ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་དང་སྦྲགས། སྤྱི་ཚོགས་དཔྱད་བརྗོད་ལེ་ཚན་གྱི་ནང་ལོགས་ལ་ཡ་ཁམས་ལྗོངས་ཨང་20པ་དང་འབྲེལ་བའི་གནས་ཚུལ་ཁག་ཁ་ཤས་ཅིག་གསལ་བཤད་ཞུ་ཡག་གི་གོ་སྐབས་ལེན་གྱི་ཡོད། དེ་འདྲ་ཡིན་དུས། ཉེ་ཆར། ཕྱི་ལོ་2019ལོ་ཕྱི་ཟླ་12པའི་ཚེས་པ་9ཉིན་མོ་དེ་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐོག་ནས་ཁྲིམས་ཞིབ་པ་གསར་པའི་ཐོག་ནས། བོད་མི་མང་མདོ་སྟོད་སྤྱི་འཐུས་བློ་བཟང་གྲགས་པ་ལགས་ལ་ཡ་སྤྱོད་སྲོལ་ཆད་པ་འགེལ་བ་ཟེར་ཡ་གི་དེ་འདྲ་ཅིག་གི་ཡིག་ཆ་ཅིག་ཁྱབ་བསྒྲགས་གནང་བ་རེད། ཁོ་རང་ཚོ་ཡིན་ན་ད་ལྟའི་སྐབས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྭགས་པོ་བསོད་ནམས་ནོར་བུ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁྲིམས་ཞིབ་པ་ཆེ་བ་གསར་པ་བྱས། དེའི་གཞན་པ་གཉིས་ཆ་ལོ་སྔས་མ་མུ་མཐུད་ནས་གནང་བསྡད་ཡ་ཅིག་ཁྲིམས་ཞིབ་པ་ངག་དབང་རབ་རྒྱས་ལགས་དང་ཀརྨ་དགྲ་འདུལ་ལགས་རེད། དེ་ནང་བཞིན་གྱི་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ལགས་ཡོད་རེད། དེ་ནས་ད་ཁོ་རང་ཚོ་གི་ད་ལན་ཁྲིམས་ཞིབ་པ་ཆེ་བ་ཟུར་པ་བཀའ་བརྒྱུད་དོན་གྲུབ་ལགས་ཀྱིས་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ཁོ་རང་གི་ཐག་གཅོད་དེ་སྤེན་པ་ཚེ་རིང་བརྒྱ་ཆ་100ནས་100དཀར་པོ་ཡིན་པ་དང་། བོད་གཞུང་བཀའ་ཤག་ནག་པོ་ཡིན་པའི་གི་ཐག་གཅོད་གནང་བ་དེ་ལོ་རྒྱུས་ཀྱི་ནང་གི་གནད་དོན་གཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཁག་ཅིག་གིས་བྱས་རྗེས་ཆེན་པོ་བརྩི་གི་ཡོད་ཀྱི་རེད། དེ་དང་འབྲེལ་བའི་ཐོག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་གིས་བཅད་ཁྲ་འདིའི་གི་ཉམས་ལེན་ཟེར་ན་འདྲ། ད་དེ་དང་འབྲེལ་བའི་ཐོག་ནས་བཀའ་ཤག་ལ་ཆད་པ་ནན་པོ་གནང་རྒྱུ་ཡོང་བ་ཟེར་བྱས་ནས་བརྡ་འདེད་ཡིག་ཆ་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བཏང་བྱས། ཆེས་མཐོའི་ཁྲིམས་ཞིབ་པ་གསར་པའི་ཐོག་ནས་ཡིན་ན་ཡང་། སྐབས་སྔོན་མའི་གི་ཁྲིམས་ཞིབ་པའི་གི་ལས་དོན་ཅིག་ལ་ཡ་མཇུག་སྐྱོང་བྱས་པ་དང་། དེ་ལ་ལག་པ་འཆང་བའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལན་གྱི་ཁྲིམས་ཆད་ཀྱི་ཡིག་ཆ་དེའི་ནང་ལོགས་ལ་ཡ་སྤྱི་འཐུས་བློ་བཟང་གྲགས་པ་ལ་ཡ་གཟུགས་མེད་གྲིབ་བཟོ་བྱས་སོང་། དཀར་ནག་གོ་ལྡོག་བྱས་སོང་། ཁྲིམས་ཡིག་ནང་བཞིན་གྱི་འགན་འཁུར་ཐུབ་མ་སོང་། མི་བདེན་རྫུན་སྒྲིག་བྱས་སོང་། ར་མགོ་ལུག་སྦྱར་གྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཆེ་མཐོང་ཉམས་དམས་བཟོ་བྱེད་ཀྱི་འཆལ་གཏམ་ཧམ་བཤད་བྱས་སོང་། ཟེར་བྱས་བྱས། ཆད་པ་འགེལ་དགོས་པའི་རྒྱུ་མཚན་མང་པོ་ཅིག་བགྲངས་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་གུས་པ་རང་ཉིད་ཀྱི་ཐོག་ནས། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་གྱི་ཁྲིམས་ཡིག་ནང་གི་གནད་དོན་འདི་དང་འབྲེལ་བ་ཆགས་པའི་ཐོག་ནས་རྣམ་པ་ཚོ་ལ་ཡ་གཤམ་ལ་ཡ་གནད་དོན་དེ་ཚོ་གསལ་བཤད་ཞུ་གི་ཡིན། དེའི་གི་དགོས་པ་རྒྱུ་མཚན་གཙོ་བོ་འདྲ་པོ་དེ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བརྩི་བཀུར་དང་མཐོང་ཆེན་བྱེད་དགོས་ཀྱི་ཡོད་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ལོགས་ལ་ཕྱག་ལས་གནང་མཁན་དེ་གི་དེ་ཁྲིམས་གཞི་བཟུང་བྱས་ནས་འགྲོ་ཡ་མ་གཏོགས་པའི་གི་སོ་སོ་དང་འབྲེལ་བ་ཡོད་པའི་གི་མིའི་གི་གནད་དོན་གཙོ་བོ་དང་མི་དེ་དང་དེའི་གི་མི་ཚེ་གི་མདུན་ལམ་གཙོ་བོ་བཟུང་ནས་ཕྱིན་པ་ཡིན་ན། མ་འོངས་པ་ལ་ཡང་བཀྲ་ཤིས་པ་ཅིག་ཡོང་གི་མེད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས། ད་ད་ལྟ་ངས་འདི་གཤམ་ལ་ཡ་ངོ་སྤྲོད་ཞུས་པ་དེ་རྣམ་པ་ཚོས་དང་པོ་འདི་ཅིག་གཟིགས་རོགས་གནང་། ནས་ཁོ་རང་ཚོ་གསུང་ཡ་འདི་སྤྱོད་སྲོལ་གྱི་ཆད་པ་བཏང་པ་ཡིན། ཆད་པ་བཏང་ཡ་འདི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་གཞི་ལ་བཞག་པ་ཡིན་གསུང་གི་ཡོད་རེད། དེའི་གི་ནང་ལོགས་ལ་ཡ། ལེའུ་13པའི་གི་དོན་ཚན་85གཞི་ལ་བཞག་པ་ཡིན་གསུང་གི་ཡོད་རེད། སྤེན་པ་ཚེ་རིང་གིས་ཡར་ཞུ་བྱས་པ་དེ་84ཆགས་ཀྱི་ཡོད་རེད། 84དང་85གཉིས་པོ་དེ། དོན་ཚན་གྲངས་ཀ་ཁ་ཁ་ཡིན་པ་ཡིན་ན་ཡང་ནང་དོན་དེ་བབས་ས་གཅིག་ལ་བབས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་85གཞི་ལ་བཞག་པ་ཡིན་ཟེར་གྱི་ཡོད་རེད། 85ནང་ལོགས་ག་རེ་ཡོད་རེད། ཉན་ཞིབ་ཟིན་པའི་རྗེས་ལ་ཡ། སྤྱོད་སྲོལ་གྱི་ཆད་པ་འགེལ་ཆོག་གི་རེད། དེ་གསུངས་ཡོད་རེད། ད་ཁ་སང་ཉན་ཞིབ་ཚོགས་ནས་ཚོགས་མ་ཐུབ་པ་རེད། ཁོ་རང་ཚོ་གོ་སྒྲིག་བྱེད་མ་ཐུབ་པ་རེད། མི་སྐོང་དགོས་ཡ་སྐོང་མ་ཐུབ་པ་རེད། དེ་ཁོ་རང་ཚོས་མ་འཇོན་པ་རེད་བ། ཉན་ཞིབ་ཚར་བའི་རྗེས་ལ་ཡ་ཆད་པ་བཀལ་དགོས་པ་ཡིན་དུས་ག་ནི་ཉན་ཞིབ་མ་ཚོགས་པའི་སྔོན་ལ་ཆད་པ་ཅིག་ཟེར་ཡ་ཅིག་ཡོད་མ་རེད་བ། དེ་མེད་པ་ཡིན་དུས་ ཁྲིམས་ཁོ་རང་ལ་འགལ་བ་རེད། ཆད་པ་བཅད་ཡག་གི་ཁྲིམས་དེ་གཞི་ལ་བཞག་ཡིན་ཟེར་ཡ་འདི། ཁོ་རང་ཚོ་གིས་བཤད་བསྡད་ཡ་ཙམ་ཅིག་མ་གཏོགས། དེ་གཞི་ལ་བཞག་ཡ་མེད་པ་མ་ཟད་དེ་ལ་ཡང་འགལ་ཟླ་ཆགས་བསྡད་ཡོད་རེད་པ། ད་ཁྲིམས་ཡིག་ལ་འགན་འཁུར་མ་ཐུབ་མཁན་དེ་སུ་རེད་འདུག་སྤྱི་འཐུས་བློ་བཟང་གྲགས་པ་རེད་འདུག་ཨེ། ཁོ་རང་ཚོ་རེད་འདུག་དེ་དཀར་ནག་གོ་ལྡོག་ཟེར་མཁན་དེ་རེད་ད། མི་བདེན་རྫུན་སྒྲིག་ཟེར་མཁན་དེ་རེད། དེའི་ཐོག་ནས་གཟིགས་པ་ཡིན་ན། རྣམ་པ་ཚོ་གིས་དངོས་ཡོད་གནས་ཚུལ་ལ། ཁྲིམས་ཞིབ་པ་གཅིག་གིས་ཐག་གཅོད་བྱེད་ཡ་དེ་ཁྲིམས་ལ་གཞི་བཞག་མེད་པ་དེ་གསལ་པོ་ཞེ་པོ་ཅིག་མཚོན་ཡོང་གི་རེད། ད་དེ་ནི་དེ་ཙམ་དུ་མ་ཟད་རྣམ་པ་ཚོས་གཤམ་ལ་རིམ་པས་གཟིགས་ཨ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་ཡ་དེ། ད་ད་ལྟ་མང་གཙོ་ཀ་བ་གསུམ་གྱི་ནང་ལོགས་ལ་ཡ། ཁྲིམས་ལུགས་དབང་འཛིན་གྱི་ལྷན་ཁང་མཐོ་ཤོས་དེ་རེད། འདིའི་ཐོག་ནས་གོང་དུ་ཞུས་པ་ནང་བཞིན་གྱི་ཐག་གཅོད་དེ་ཡོང་གི་ཡོད་རེད་བ། དེ་ཡིན་ཙང་། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་མིང་དེ་ཆགས་ཀྱི་ཡོད་རེད་བ། མིང་དེ་ནང་བཞིན་གྱི་དྲ་རྒྱའི་གི་མིང་དེ་དེ་ག་རང་བཞག་ཡོད་རེད། ད་དྲ་རྒྱའི་མིང་ནང་ལོགས་ལ་ད་མི་གཅིག་དང་མ་སོང་ན་མི་དེ་གི་མིང་དེ་བྲིས་ཤེས་ཀྱི་མེད་པ་ཡིན་ན། སོ་སོ་གི་མིང་དེ་ཡག་པོ་ཅིག་བྲིས་ཤེས་ཀྱི་མེད་པ་ཡིན་ན། ད་མི་དེ་གི་གནས་སྟངས་ག་འདྲས་ཆགས་པ་རེད། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲ་རྒྱའི་གི་ཐོག་མའི་གི་མིང་དེ་རྣམ་པ་ཚོས་ཅིག་གཟིགས་གནང་དང་། ཆེས་མཐོ་ཁྲིམས་ཞིབ་ཁང་ཟེར་གི་རེད་བ། ད་ཆེས་མཐོ་བ་ཟེར་ཡ་འདི། ཧ་ལམ་འདི་ཚིག་འདིའི་ནང་གི་ཚིག་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་ཆེས་མཐོ་བ་ཟེར་ཡ་འདི་འབྲི་ཤེས་ཀྱི་མི་འདུག་བ། ཆེས་མཐོ་བ་ཟེར་ཡ་དེ་མ་ཐ་ན་རོ་མཐོ་འ་གི་གུ་མཐོ་ཟེར་ཡ་རེད་བ། ད་རྣམ་པ་ཚོས་གཟིགས་གནང་དང་། འ་ཐ་ན་རོ་མཐོ། ག་རེ་ཟ། མ་ཐ་ན་རོ་མཐོ་འ་གཅིག་པུ་བྲིས་བཞག་འདུག་བ། རྣམ་པ་ཚོས་གཟིགས་བསྡད་ཡ་དེ་རེད། ད་འདི་ནང་ལོགས་ལ་ཡ། དྲ་རྒྱ་གི་ངོ་གདོང་གི་ལ་ཡ། ངོ་སྤྲོད་ཟེར་ཡ་གི་ཚིག་གཅིག་ཡོད་རེད། དེའི་ནང་ལོགས་ལ། ངོ་སྤྲོད་ཟེར་ཡ་གི་ད་འདི་དང་གཤམ་གྱི་ཤད་གཉིས་བར་དུ་ལ་ཚག་རྒྱག་ཡོད་རེད། དེ་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་ན་ཧ་ཅང་གལ་ཆེན་པོ་རེད། ད་ལྷག་འདུག་ཨ། སྒང་ལ་ཆད་འདུག་ཨ། ཆད་མི་དགོས་ས་ལ་ཡ་ཆད། ལྷག་མི་དགོས་ས་ལ་ཡ་ལྷག་སོང་ཨ། དེ་ལ་ལབ་ཀྱི་ཡོད་རེད། གཟུགས་མེད་གྲིབ་བཟོ་ཟེར་ན། དེ་རེད། ད། རྣམ་པ་ཚོས་གཟིགས་གནང་དང་། རྩ་འཛིན་ཁྲིམས་ཡིག་ཟེར་མཁན་དེ། རྩ་འཛིན་ཁྲིམས་ཡིག་ཟེར་མཁན་དེ་ལ་ཡ་རྩ་ག་འདྲ་ཞིག་བྲིས་བཞག་འདུག་དངོས་གནས་བྱས་ན་ར་ཙ་བཏགས་རྩ་བྲིས་དགོས་རེད་བ། རྩ་འཛིན་ཡིག་ཆ་ཟེར་མཁན་ནང་ལོགས་ལ་ར་ཙ་བཏགས་རྩ་བྲིས་དགོས་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་ཆ་བཞག་པ་ཡིན་ན་རྩ་འཛིན་ཁྲིམས་ཡིག་དང་རྩ་འཛིན་ཡིག་ཆ་དེ་གཉིས་ལས་གལ་ཆེ་བ་ཞིག་ག་ཡོད་རེད། ད་དེ་གཉིས་ཀྱི་མིང་ཡང་བྲིས་ཤེས་ཀྱི་ཡོད་མ་རེད། ར་ཙ་བཏགས་རྩ་བྲིས་དགོས་ཀྱི་ཡོད་ཡིན་ཙང་། ར་དེ་ཆད་འདུག་བ། དེ་ཡིན་དུས་རྩ་འཛིན་ཟེར་མཁན་རྩ་དེ་ཆད་པ་རེད་བ། ད་རྩ་ཆད་ཆགས་སོང་ཆགས་མ་སོང་། རྩ་འཛིན་ཡིག་ཆ་ཟེར་མཁན་གྱི་རྩ་དེ་མེད་པ་ཆགས་འདུག་བ། ད་རྩ་མེད་ཆགས་སོང་ཆགས་མ་སོང་། གང་ལྟར་དེ་ཚོ་གི་ར་ཙ་བཏགས་རྩ་དེ་ཡག་པོ་ཅིག་ཚང་གི་མེད་དུས་སྒང་ལ་ཡ། རྩ་མ་ཚང་ཆགས་པ་རེད་བ། དེ་ཡིན་དུས་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འགན་འཁུར་སུས་བྱས་འདུག་སུས་བྱས་མི་འདུག་འགན་འཁུར་ཨ་འདུག་མིང་། ཆེས་མཐོའི་ཁྲིམས་ཞིབ་པའི་མིང་ཐོག་ལ་ཡོད་རེད། ཁྲིམས་ཞིབ་པ་གསུམ། ཁྲིམས་དྲུང་དང་བཅས་པ། ད་དེ་འགན་འཁུར་བའི་དཔང་རྟགས་ཅིག་རེད་དམ་མ་རེད། འགན་འཁུར་བའི་རྟགས་མཚན་ཅིག་འདུག་པས། ཡང་ན། ཤེས་ཀྱི་མེད་ལབ་དགོས་ཀྱི་ཡོད་རེད། རྩ་བ་ཉིད་ནས་ཁས་ལེན་གྱི་མ་རེད། མི་དེ་ཚོ་གྲས་དེ། ཡང་ན་འཇོན་གྱི་མི་འདུག་ཟེར་དགོས་ཀྱི་ཡོད་རེད། མི་དེ་ཚོ་གྲས་རྩ་བ་ཉིད་ཁས་ལེན་གྱི་མ་རེད། ཡིན་ན་ཡང་མིག་གིས་མཐོང་ས་ལ་དཔང་རྟགས་ཡོད་པ་འདི་ཚོ་རེད། ད་དེ་ནས། ཁྲིམས་ཞིབ་པ་ཟེར་ཡ་དེ། རྣམ་པ་ཚོས་གཟིགས་ཨ། ཁྲིམས་ཞིབ་པ་ཟེར་ཡ་དེ་ལ་ཡ། ཁ་ར་བཏགས་ཁྲ་གི་གུ་ཁྲི་མ་ཟེར་ཁྲིམས་རེད་བ། ད་ག་རེ་བྲིས་འདུག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཟེར་ཁྲིག་བྲིས་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་མིང་གཙོ་བོ་དེ་ཡང་ཁྲིམས་ཟེར་མཁན་དེ་ཆགས་ཡོང་གི་རེད་བ། ད་ཁྲིམས་ཟེར་མཁན་དེ་བྲིས་མ་ཤེས་པ་རེད་པས། ཡང་མིན་ན་འགན་འཁུར་མ་བྱས་པ་རེད། སོ་སོ་རང་ཉིད་ཀྱིས་འགན་འཁུར་མ་བྱས་པ་དང་འགན་འཁུར་ཐུབ་ཀྱི་མེད་པ་ཡིན་ན། ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་མཐོང་ཆུང་ཁྱད་གསོད་བྱས་པའི་གི་ཆད་པ་དེ་སུ་ལ་འགེལ་དགོས་ས་རེད། རྣམ་པ་ཚོ་ཡག་པོ་ཅིག་གཟིགས་གནང་དང་། དེར་རྡོག་རྡོག་ དེ་དང་དེ་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། དུས་རྒྱུན་དུ་རིག་གནས། ཆོས། སྲོལ་རྒྱུན་གོམས་གཤིས་ཞེ་པོ་ཅིག་བཤད་ཀྱི་ཡོད་རེད་པ། བོད་ནང་ལོགས་ལ་རྒྱ་གུང་ཁྲན་གྱིས་མེད་པ་བཟོས་སོང་ཟེར་གྱི་ཡོད་རེད་པ། ད་བོད་ནང་ལོགས་ཀྱི་ཡིག་ཆ་ཁག་ཅིག་གཟིགས་དང་། ཉེ་ཆར་རང་ང་རང་གིས་ལྟ་ཡ་བྱུང་སོང་། VOA གི་ཨ་རིའི་བོད་སྐད་ཀྱི་གསར་འགྱུར་ནང་ལོགས་ལ་ངོ་དེབ་ཀྱི་ཐོག་ནས་པར་རྒྱག་ཡ་མང་པོ་ཞེ་པོ་ཅིག་སྤྱི་ཚོགས་དྲ་ལམ་གྱི་བཀྲམ་བསྡད་ཀྱི་འདུག་བ། ད་དེ་ནང་ལོགས་ལ་གཟིགས་གནང་དང་ད། ཧོང་ཀོང་བ་ཚོས་ཨ་རིའི་སྲིད་འཛིན་ལ་བཀའ་དྲིན་ཆེ་ཞུས་ཟེར་ག་རེ་ཟེར་གྱི་ཡོད་རེད་ད། དོན་དག་ལ་བཀའ་དྲིན་ཆེ་ཞུས་ལབ་པའི་སྐད་ཆ་རེད་འདུག་བ། ད་དེ་ཡི་གེ་དེ་མགྱོགས་པོ་བྲིས་ནས་ཀྱི་ཆད་པ་ཆགས་བཞག་ཞུ། དེའི་གི་གཤམ་ལ་ཡང་ཡང་རྒྱུ་བསྐྱར་དུ་བྲིས་ཡོང་དུས་ད་ག་རང་བྲིས་འདུག་ད་དེའི་གི་ཐོག་ནས་མི་དེ་ལ་ཡ་གོ་རྟོགས་དེ་ཙམ་མ་གཏོགས་མེད་པ་དང་། བོད་སྐད་ཀྱི་གནས་སྟངས་ཡང་དེ་ཙམ་མ་གཏོགས་ཆགས་ཀྱི་ཡོད་མ་རེད་བ། གསལ་པོ་གཅིག་ཆགས་རེད་བ། ངོ་དེབ་ཐོག་ལ་ཐེངས་གཉིས་བྲིས་འདུག་བ། ད་དེ་ནང་བཞིན་གྱི་གནས་ཚུལ་མང་པོ་ཡོད་རེད། ངག་ཐོག་ནས་བོད་སྐད་ཐོག་ནས་གསར་འགྱུར་བཤད་བཞག་མཁན་ནང་ལོགས་ལ། རྒྱ་གར་རྒྱལ་ནང་དང་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་བཟོ་ཚོང་སྡེ་ཚན་གྱི་དབུ་ཁྲིད་དང་ཐབས་ཇུས་མཁས་པ་སོགས་ཁྱུ་ཞིག་ཕེབས་པ་མ་ཚད། བྱས་ཙང་ངག་ཐོག་ནས་བཤད་པའི་སྐབས་ལ། མི་ཁྱུ་གཅིག་ཟེར་གྱི་ཡོད་རེད་པས། བོད་སྐད་ནང་ལོགས་ལ། སྒོ་ཟོག་སེམས་ཅན་དེ་འདྲ་ཡིན་པ་ཡིན་ན། ལུག་ཁྱུ་གཅིག་ཟོག་ཁྱུ་གཅིག་ཟེར་ཡོད་རེད་པ། རི་དྭགས་ཤ་བ་ཁྱུ་གཅིག་དགོ་བ་ཁྱུ་གཅིག་ཟེར་ཡོད་རེད་པ། ད་མི་ཁྱུ་གཅིག་ཟེར་གྱི་ཡོད་རེད་པས། རྐང་རྩེད་སྤོ་ལོ་རྩེ་ཡག་གི་དེ་འདྲའི་གསར་འགྱུར་སྐབས་ལ་ཡ། བལ་ཡུལ་ནས་ཡོང་པ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནས་ཡོང་པ། ལྡེ་ར་ལྡུན་ནས་ཡོང་པ། ཕོ་གསར་ཆག་པ་ཆག་པ་དེ་འདྲ་སླེབས་ཡོད་རེད་ཟེར་བཤད་ཡོད་པ། དེ་ཚོ་ད་ལན་ཤོ་འཕྲོས་ཚུལ་འདྲ་བོ་ཞིག་ཡིན། ད་དེ་ནས་ང་ཚོ་གཙོ་ཆེ་ཤོས་དེ་བརྗོད་གཞི་རང་སྒང་ལ་ཐད་ཀར་ཕྱིན་པ་ཡིན་ན། གཟུགས་མེད་གྲིབ་སོ། དཀར་ནག་གོ་ལྡོག་མི་བདེན་རྫུན་སྒྲིག་ར་མགོ་ལུག་སྦྱར། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ། མཚན་སྨད་བཟོས་སོང་ཟེར་ཡ་འདི་ཚོ། ད་སུས་གིས་བཟོས་འདུག་སུས་གིས་བཟོས་མི་འདུག་རྣམ་པ་ཚོ་སྒང་ལ་ཞུས་པ་དེ་རེད། ད་དེ་འདྲའི་གི་མི་དེ་ཚོ་གི་ཆད་པ་འགེལ་མཁན་རེད་ཟེར་གྱི་ཡོད་རེད། མི་ལ་ཆད་པ་གཏོང་མཁན། ད་མི་ལ་ཆད་པ་གཏོང་མཁན་གྱི་མི་དེ་ཚོ་གི་བྱེད་སྟངས་དང་། དེ་ཚོ་གི་ཤེས་ཚད་དང་གནས་སྟངས་དེ་ག་འདྲ་ཅིག་ལ་སླེབས་འདུག་དེ་རྒྱ་ཆེ་མང་ཚོགས་ཀྱིས་ངེས་པར་དུ་མཁྱེན་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། མི་ལ་ཆད་པ་འགེལ་གྱི་ཡིན་གསུང་མཁན་དེ་གི་གནང་སྟངས་དང་གནས་བབ་དེ་དེ་འདྲ་རེད་པས། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་མཚན་མཐོང་ལ་རྒྱ་གི་ཕྱག་ལས་གནང་འདུག་དང་མི་འདུག་ཡང་ན་གནང་མ་ཤེས་པ་རེད་པས། ཆེས་མཐོའི་ཁྲིམས་ཞིབ་ཁང་གི་མཚན་མཐོང་དང་འབྲེལ་བ་ཡོད་པའི་གི་གོང་དུ་ཞུས་པའི་གི་མཚན་གྱི་ཐོག་ལ་དཀའ་ངལ་འཕྲད་བསྡད་པའི་ཡིག་ཆ་དཀའ་ངལ་འཕྲད་བསྡད་པ་དེ་ཚོ་བྲིས་ཏེ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ཞབས་ཕྱི་ཞུ་ཡ་ཅིག་ཡིན་པ་ཡིན་ན། ད་ཞུ་ལུགས་ཞུ་སྟངས་དེ་དེ་འདྲས་རེད་འདུག་བས། དེ་མཁྱེན་གྱི་ཡོད་པ་ཡིན་ན། ད་དེ་ཚོ་མཁྱེན་པའི་དཔང་རྟགས་རེད་པས། མཁྱེན་གྱི་མེད་པ་ཡིན་ན། དེ་འདྲའི་གི་གནས་ཚུལ་ཙམ་ཡང་མི་མཁྱེན་གྱི་མི་དེ་ཚོས། ཕ་རོལ་པོ་ལ་ཆད་པ་ག་འདྲ་ཟིན་གྱི་རེད། མ་འོངས་པ་ལ་ཡང་སྐྱབས་མགོན་རིན་པོ་ཆེའི་བཀའ་ནང་བཞིན་བྱས་ནས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐོག་ནས། མ་འོངས་པ་ལ་བོད་ལ་ཡང་དམངས་གཙོ་ཅིག་རག་པའི་སྐབས་ལ་ཡང་ལམ་སྟོན་ག་འདྲ་སེ་བྱེད་ཀྱི་རེད། མིག་དཔེ་ག་འདྲ་སེ་བསྟན་ཐུབ་ཀྱི་རེད། བོད་ཀྱི་ལོ་རྒྱུས་ནང་ལོགས་ལ་བྱས་རྗེས་ག་འདྲ་སེ་བཞག་ཐུབ་ཀྱི་རེད། ག་འདྲ་སེ་བཞག་འདུག་དེ་རྣམ་པ་ཚོ་གསལ་པོ་ཞེ་པོ་ཅིག་མཐོང་ཐུབ་ཡ་ཅིག་རེད། གཞི་རྩའི་ཆ་ནས་བོད་གཞུང་དེ་ད་ལྟའི་ཆ་ལ་ཡང་དམངས་གཙོ་ཀ་བ་གསུམ་ལྡན་ཟེར་གྱི་ཡོད་རེད། དམངས་གཙོ་ཀ་བ་གསུམ་ལྡན་ཡིན་པ་ཡིན་ན། ད་ད་ལྟ་འཛིན་སྐྱོང་བཀའ་ཤག་གིས་བྱེད་སྒོ་རྣམ་གསུམ་ག་འདྲ་ཅིག་གནང་གི་འདུག་རྒྱལ་སྤྱིའི་ཐོག་ལ་ཡང་ག་འདྲ་སེ་གནང་གི་འདུག་རྒྱལ་སྤྱིའི་ཐོག་ནས་ཆེས་མཐོའི་མི་སྣ་དེ་གི་དེ་གདེང་འཇོག་ག་འདྲ་སེ་གནང་གི་འདུག་བོད་དོན་དྲིལ་བསྒྲགས་ག་འདྲ་སེ་འགྲོ་གི་འདུག་གཞིས་ལུས་རྒྱ་ཆེའི་མི་མང་གི་ཡིད་ཆེས་ག་འདྲ་སེ་བྱེད་ཀྱི་འདུག་དེ་དང་དེའི་མཚུངས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། སྐབས་དོན་གྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་དུས་ནས་དུས་སུ་འགྱུར་བ་བཏང་ཡ་དང་། བཀའ་ཤག་ལ་ཡ། དེ་ནས་སྔོན་རྩིས་ལ་སོགས་པ་དེ་ཚོ་ལ་ཐུགས་ཞིབ་གནང་ཡ་ལ་སོགས་པ་ག་འདྲས་ཅིག་གི་ཚགས་ཚུད་པོ་འགྲོ་གི་འདུག་དམངས་གཙོ་ཀ་བ་གཉིས་རེད། ཀ་བ་གཅིག་འདི་ཁྲིམས་ལུགས་དབང་འཛིན་རེད། ད་ད་ལྟ་ཞུ་བསྡད་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་ཡི་གི་ ཕྱི་ལོགས་ཀྱི་འཛུགས་སྐྲུན་ལ་སོགས་པ་དེ་ཐམས་ཅད་ལོ་དེ་ཁོ་རང་ཚོ་ལ་འབྲེལ་བ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་རང་ཚོ་གནང་ཡག་གི་གནད་དོན་འདི་སྒང་ལ་ཡ་གཟིགས་བསྡད་ཡག་དེ་རེད། བོད་གཞུང་འདི་ནག་པོ་ནག་རྐྱང་ཡིན་པ་གཅིག་དང་། དེའི་གི་ད་འདི་ཁྲིམས་གཏུག་བྱེད་ཀྱི་ཡིན། དེ་ནག་པོ་ནག་རྐྱང་བཟོ་གི་ཡིན་ལབ་མཁན་གྱི་མི་འདི་དཀར་པོ་དཀར་རྐྱང་བཟོ་ཡག་དེ་ད་ཁོ་ཚོའི་ཁྲིམས་སྒྲིག་དེ་རེད། ད་དེ་དང་འབྲེལ་བའི་ཐོག་ནས་གཙོ་ཆེ་ཤོས་གཅིག་དེ་ད་ད་ལན་ངས་མཐའ་མ་ཞུ་ཡག་ཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། སྤྱིར་བཏང་སྐད་ཆ་དེ་ཚོ་དེ་རིང་སང་ཉིན་སྤྱི་ཚོགས་དཔྱད་བརྗོད་ཀྱི་སྐད་ཆ་དེ་གང་ཉུང་ཉུང་ཅིག་བཤད་ཡག་གི་འབད་རྩོལ་ཞུས་བསྡད་པའི་སྐབས་ཤིག་ཡིན། དེ་ཡིན་ཙང་བཀའ་མོལ་མང་པོ་ཞུ་མ་དགོས་པའི་ཐོག་ནས། དཔང་རྟགས་ཨང་བརྒྱད་པ་དེ། གསང་བའི་ཡིག་ཆ། གསང་བའི་གནས་ཚུལ་དེ། དཔང་རྟགས་ཀྱི་ཐོ་གཞུང་ནང་ལོགས་ལ་ཡ་སྐབས་དེ་དུས། བཀའ་བརྒྱུད་དོན་གྲུབ་ཀྱིས་ཁྲིམས་ཞིབ་པ་ཆེ་བ་བྱེད་པའི་སྐབས་ལ། དེ་ཕྱིར་འཐེན་བྱས་པ་རེད་བ། ཁ་མཆུ་ཨང་20་པ་དང་འབྲེལ་བ་མེད་པ་ཆགས་ཡོད་རེད་ཟེར་གྱི་ཡོད་རེད་བ། དེའི་གི་འགྲེལ་བཤད་འདི་ད་ད་ལྟ་འདིའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསར་པ་ནས་བྱས་བྱས། ཏན་ཏན། ཁ་མཆུ་ཨང་20་པ་དང་འབྲེལ་བ་ཆགས་མེད་པའི་སྐོར་དེ་གི་དེ་ཁུངས་སྐྱེལ་ར་སྤྲོད་དང་མ་འོངས་པ་ལ་ཡང་གསལ་པོ་ཅིག་གནང་ཡོང་མདོག་ཁ་པོ་རེད་ལ། གལ་སྲིད་དེ་མ་ཡོང་པ་ཡིན་ན་ཡང་། བོད་པའི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ག་འདྲ་ཅིག་མུ་མཐུད་ནས་བསྡད་ས་རེད། བསྡད་པ་གཏན་འཁེལ་བ་རེད་བ། དེ་ཡིན་པ་ཡིན་ན། ད། མི་གཅིག་གཉིས་ཅིག་གིས་མིང་སྲུང་སྐྱོབ། མཚན་མཐོང་སྲུང་སྐྱོབ། ལོ་རྒྱུས་སྲུང་སྐྱོབ། མི་གཅིག་གཉིས་ཅིག་གི་མི་ཚེའི་མདུན་ལམ་བལྟས་བསྡད་པ་ཡིན་ན། ད། བོད་རྒྱ་ཆེ་མི་མང་ལ་འགན་འཁུར་བའི་གི་རྟགས་ཅིག་ཆགས་ཀྱི་རེད་པས། མཚོན་རྟགས་ཅིག་ཆགས་ཀྱི་རེད་པས། དེ་ངེས་པར་དུ་དགོངས་པ་བཞེས་དགོས་ཡ་ཞིག་རེད། དེ་འདྲ་ཡིན་དུས། ད་ད་ལྟ་གཙོ་ཆེ་ཤོས་འདྲ་པོ་དེ། གསང་བའི་ཡིག་ཆ་དེ། ཕྱི་ལོགས་ལ་གསལ་བཤད་བྱེད་དགོས་ཡ། གསང་བའི་ཡིག་ཆ་དེ་ཁ་མཆུ་ཨང་20་པ་དང་འབྲེལ་བ་འདུག་དང་མི་འདུག་གཞི་ནས་ལྟ་དགོས་ཡ་གནད་དོན་ཆགས་ཀྱི་ཡོད་རེད། གསང་བའི་ཡིག་ཆ་དེ་དཔང་རྟགས་དེ་ཕྱིར་བསྡུ་བྱེད་ཡ་དེ་ཡིག་ཆ་ག་རེ་ལ་གཞི་བཞག་པ་ཡིན་པ། དེ་ཚོ་ཚང་མ་ལ་གསལ་བཤད་བྱེད་དགོས་ཡ་གི་གནས་ཚུལ་ཆགས་ཡོང་གི་རེད་ཟེར་གྱི་ནས་ཞུ་གི་ཡིན། ད་ད་ལན་དེ་འདྲ་བྱས་ནས། དེ་ཙམ་ཅིག་ལ་ཡ་སྤྱི་ཚོགས་དཔྱད་བརྗོད་ཀྱི་ལེ་ཚན་དེ་མཇུག་བསྡུ་བྱེད་ཀྱི་ཡིན། དེ་ནས་ལེ་ཚན་རྗེས་མའི་ནང་ལ་མཇལ་ཡོང་། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས།